གིས་ད་དེ་རིང་འདི་བཟོས་ཡོད་དོ། བན་ཨོམ་ལེཊ་དོ། བན་བྱས་ཨ་ནི་སྒོ་ང་འདི་བཟོས་ཡོད་རེད། ཨ་ནི་འདི་འོ་མ་ངས་ཧལ་དི་དོ། ངས་འདི་ན་ཧལ་དི་བླུགས་ཡོད། ཌེར་ཡང་ཧལ་དི་བླུགས་མ་རེད་དོ། ཌེར་ཅི་ནི་བླུགས་སོ་དེ། ཨ་ནི་འདི་ཨ་ནི་ཌེར་ག་འདྲ་འདུག་ཚོར་བ་ག་རེ་འདུག་ཨོ་ཁེ་རེད་དེ། སྐྱིད་པོ་འདུག་སྐྱིད་པོ་འདུག་ཡག་པོ་འདུག་ལོ་ག་ཚོད་རྗེས་ལ་སླེབས་རེད་ཌེར་རྒྱ་གར་དེ་ལ། ཌེར་ཅག་ད་2020གི་རྗེས་ལ་སླེབས། ད་2020ལ་ང་མ་ཐོན་ར་ལགས། ཨ་ནི་ལོ་ག་ཚོད་འགྲོ། 2020ཕྱི་ཟླ་དྲུག་པ་ནང་སླེབས་ར་ཌེར་ར། ད་ལོ་དྲུག་པ་གསུམ་ནང་རྗེས་སླེབས་ད། ལོ་གསུམ་རྗེས་ལ་ཌེར། ཨོ་ཁེ། ད་དེ་ཌེར་རང་གི་བྲེག་ཕ་སི་ཟ། འདི་རྗེས་ལ་ལས་ཀ་འགྲོ་ཏིག་ཏིག་ཡོད་རེད། ད་དེ་བྱས་ར་ཌེར། རེད་རེད། ཨོ་ཁེ། ཐེང་ཀིའུ་ཆེ་གོ། ཨོ་རྣམ་པ་ཚོ་ཉིན་མོ་བདེ་ལེགས། ད་ད་ལྟ་དེ་ཌེར་གྱི་སི་པེ་ཤལ་ཁ་ལག་བཟོས་ཡོད་ར། ཤ་ག་ཅིག་ཡོད། དཔེ་ཞིམ་པོ་རེད་དོ། དེ་ངས་རྣམ་པ་ཚོར་སྟོན་འོ་ར། ག་འདྲ་བཟོས་ཡོད་མེད་རྣམ་པ་ཚོར་སྟོན་གི་སྟོན་གི་ཆུག་གོ། དེ་ཌེར། དེ་ལ་ཆུ་སྐྱོ་ཤ་ཤ། ཆུ་མ་ལྟ། ནི། དེ་ན་དེ་ང་ཚོ་ཁ་ར་མ་ས་ལ་རེད་ཅིག་ལེགས་དོ། མ་ས་ལ་སྐམ་པོ་ཅིག་དོ། དེ་དང་ང་ཚོ་ན་ཌེ་རེག་ཁ་ན་ཁ་ལག་བླུགས་ན་ར་ཁ་ཅིག་དགའ་བོ་མི་འགྱུར་ཚུལ་དོ། ཁ་ལག་ཁ་ན་ནས་དེ་ཅིག་དོ། དེ་ཅིག་འདི་ན་ཆུ་ན་བསྐོལ། འདི་གི་ཆུ་ཅིག་དོ། འདི་དེ་ན་བླུགས་རོ། ཨ་ནི་འདི་ག་ཅིག་བྲོ་བ་ཁོ་ར་འདི་རེད། འདི་རྡོག་རྡོག་དེ་ཁོ་ར་ཆུ་ན་བརླག་འགྲོ་ར། འོ་འདི་གི་དོ། ཡོང་པ་རེད། ཨ་ནི་འདི། ཤ་བྱས་ར། ཨ་ནི་ད་ན་ཊོ་མ་ཊོ་ཟུག་ཕ་རའི་བཏང་འདི་ཡོད། ད་འདི་ལ་མ་ས་ལ་ཏིས་མང་པོ་དགོས་རེད། ཡང་འདི་ལ་དོ། ཨ་ནི་འདི་ཨ་ལུ། ཨ་ལུ་དེ་རྡོག་རྡོག་ཏུ་བླུགས་ཡོད་དོ། ཨ་ལུ་པགས་པ་བཤུས་ཡོད་མ་རེད། ད་གཙང་མ་གཙང་རྐྱང་བཀྲུས་ར། ཨ་ནི་ད་དེ་རྡོག་རྡོག་ཁོ་ར་བླུགས་ཡོད་དོ། སྨྱོན་པ་རེད། ཤ་ལ་ཨ་ལུ་མང་ཡོད་རེད་ཅེ། ཨ་ལུ་ཁོ་ར་ཟ་ན་འགྲོ་གོ་ཅེ་ན། ཨ་ལུ་ཁོ་ར་བྲོ་བ་ཡོད་ཡག་པོ་ཡོད། ཨ་ལེ་དེ་ཞིག་ར། ད་ཨ་ལུ་ཁ་ཆེ་ན་བས་རེད། ཨ་ལུ་མང་པོ་ཁྱེད་ཆེ་བ་མ་རེད། ཨ་ལུ་དེ། དུ་སིག་ཅིག་གཏུབ་ཡག་ཚར། དུ་སིག་ཅིག་ར། ཊེག་ནིག་ཡོད་ད་འདྲེ་ལ། དེ་ལ་ག་རེ་ར་ག་ཨ་ལུ་ནང་ལ། འདི་ག་དེ་ཤ་ག་དེ་བྲོ་བ་པུ་ར་ནང་ལ་འགྲོ་རེད། འདྲེ་ར་ལེ་ས་སི་ར་སྙིང་རྗེ། ཁ་ལག་ཞིམ་པོ་ཞིག་སྤྲད་འོ་ར། ཡུར་པོ་ཞིག་ངའི་ལག་པར་ཁ་ལག་ཟ་ཡ་རག་ཡོད་མ་རེད། སྙིང་རྗེ་འདྲེར་གྱི་གཏེར་ཡོད་ཆེ་ཤི་ད་ད། ག་འདི་བཞག་ཆེ་ཤི་སྙིང་རྗེ། འདི་མ་ས་ལ་ཙི་ཙོ་དེ་ཚང་མ་འདི་བཞག་ཤག་འདི་ངེད་ལ་ཚོ་སབ་ཇི་འགྲོ་ཉོས་ར། སབ་ཇི་ཚང་མ་དེ་བཞག་དེ་སྐམ་ཤོག་དེ་འདྲ་ནང་། ཧོ་ནི་འདི་འགྲོ་རེད། ང་སི་ཊི་ཚ་གཉིས་རྒྱག་འོ་ད་དོ་དེ། དང་པོ་དེ་ལ་ཤ་སི་ཊི་རྒྱག་ར། ད་ཤ་ཚོས་སོང་བྲིས་ར། ཨ་ནི། མ་སི་ཊི་དེ་པུ་ར་བརླག་ཁོ་རང་བརླག་འགྲོ་ར། ཁ་ཅིག་སི་ཊི་ཁ་པིག་དང་དེ་དཔེ་ན་ཤ་གོ་བརླག་འགྲོ་ང་མི་ལོ་ཐུང་དོ། ཡིག་མ་དཔེ་ཡ་བྱས་སི་ཊི་ཁོ་རང་ཁོ་རང་བརླག་ཡོད་ར། ཨིན་དེ་གི་ལ། མ་པོབ་དེ་ན་ཨ་ལུ་ལུ། ཡང་ཨ་ལུ་ལུ་འདྲ་སི་ཊི་གཉིས་སི་འདྲ་ཅིག་རྒྱག་ཡོད་ར། ཨའོ་ཁྱེད་རང་སྨྱོན་པ་རེད་ཆེ། ཉང་ར། ཨ་ནི་ཉང་ར་ད་ཁྱེད་རང་། མཛུ་གུ་ཅིག་ད་ད། སོ་རྒྱ་རོ་རྒྱ་རོ་ཆེ་བོ་ཁྱི་ཡོད་ཁྱེད་རང་། ཅེ་ལེ་ད་མིད་པ་ཤོར་གི་ཡོད་གི་ད། ཨའོ། ངས་ཁ་ལག་དེ་ག་གི་མི་མང་པོ་ཅིག་འདི་ཤོར་ས་རེད་ད་གི། རེད་རེད། འདྲེར་གི་འདི་ཡོད་སི་པེ་ཤལ་ཡོད་གི། རྗེས་མ་ཟ་ཁང་རོ་བྱུང་ན་ཨིན་འདི་ཟོས་ན་འགྲིག་འདུག་ད་འདྲེར། དཀོན་མཆོག་གསུམ་མི་ཡོད། འདྲེ་བྱས་པ། འདྲེ་ཀྲི་མོ་འདི་ས་པི་འདི། ཝའོ་རེད་གི། ཨོ་ཁེ། འོ་ཞིམ་པོ་བཟོས་ད་འདྲེ་གི་དངོས་གནས་འོ་རང་ལག་འཇུ་ཡོད་གི་འདྲེ་ད། ད་འདྲེ་ད་ང་རང་བཙོས་ཡིན་ད་ལོ། དེ་པྲེ་ཤར་ཀུ་ཀར་ཅིག་ད་འོ་ནང་བཙོས་ནས་ཤ་ཤེ། ད་ཨ་ལུ་པི་སི་བླུགས་ར། ད་ཨ་ལུ་ནང་ཤ་ཉིམ་བླུགས་ར། ཁོ་ག་རེ་གྲེ་བི་སྟོན་གི། ཨ་ནི། རྗེས་མ་ཡ་འདྲེར་གི་ཟ་ཁང་བཙུགས་ར། འདྲེར་ག་ཁ་ལག་ཡིན་གཅིག་མིན་གཅིག་ཟ་ཁང་ཤོད་མ་ཤི་དེ། སྨྱོན་པ་ར་འདྲེ། སྨྱོན་པ་ར་ད་ཁྱེད་རང་། མི་ཚང་མ་ཚང་མ་འོ་རྒྱན་ལི་ཡི་ད། ཀྲོ་གིན་ལེ་འོ་ཆི་ཡི་གི་ད་ཅེ། འདི་རེད། A few moments later. དེ་ད་ཕའི་ནལ། འདི་ཆ་རོ་ཁ་ལག་ཁ་ལག་བཟོས་ཚར་དོ། ནི་འདྲེར་ང་གཉིས་དེ་ཕྱི་ལོགས་ལ་དེ་ཁ་ལག་ཟ་ཡིན་པ་དེ་རིང་། དེ་འདྲེ་རེད། འདི་ཤ་བྱས་ར། འདི་ཇུས་དོ། ནི་མཉམ་དུ་ཤེས་རབ་ཟེར་བས། དེ་བཞིན་ཁ་ལག་སོབ་སོབ་ཅིག་འདི་ས་འདི་རེད། ད་ལྟ་ན་འདྲེར་གྱི་ནང་ལོགས་ལ་ཁྱི་ར་གཏུབ་དེ་ཤི། ཝའོ། ཨོ་ད་དེ། ཁ་ལག་ཟ་ད་ནི་ཉི་མ་རྒྱལ་ལྡན་པ་འོད་གྲང་མོ་དོ། ནང་ལོགས་ལ་ར་འདྲེ། ཉི་མ་རྒྱལ་སྐྱིད་པོ་ཆེན་དེ་ཕྱི་ལོགས་ད་ཡུལ་ལྗོངས་ཧ་ལས་ཀྱིན་ད་གོ། ད་དེ་ལ་ཁ་ལག་བླུགས་ཏེ་ཤ། ད་ང་རང་གཉིས་སེམས་པ་སྐྱོ་བ་ཅིག་ལ་ད་རིང་དྲན་པ་བརྗེད་ཤི་ཡ། ཡང་ད་རིང་ཅིག་ཉོས། ཨ་ལེ་ཁྱིན་ལེ་རེད། ད་རིང་ཅིག་ཁྱིན་ལེ་དྲན་པ་བརྗེད་ཤི། ད་རྗེས་ལ་ཁྱིན་ལེ་ང་མཉམ་ཟེར་ད། མཉམ་ཟ་ན་བྲོ་བ་ཆེ་ར་མ་རེད། རེད། འདི་ངས་ཁྱི་ར་མགྱོགས་པོ་མགྱོགས་པོ་བཏུམ་ནས་ཡིན་པ་རེད། ཡ་ད་ལེ། ཝའོ་ཀེ་ཞིམ་མདོག་ཡོད་ཆ་ཤི་དེ། ད། ཨ་ལུ་རྡོག་རྡོག་བཟོ་ད་ད། ཞིམ་མདོག་ཆ་ཤི། ཡང་རེད་སྙོམས་པ་རེད། ད་ཤ་གོ་ད། ད་ཤ་ད། ཤ་རྡོག་རྡོག་བཟོ་ད་དེ་ལ། ཤ་དང་ཨ་ལུ་གཉིས་ཀ་སའི་ཛི་གཅིག་པ་གཅིག་པ་འགྲོ་འདུག་ད་ཟེར་ད་ཞིམ་པོ་ཞིམ་པོ། ཙམ་ཤའོ་ར། ཙམ་ཤ་ཡིན་ད་ལོ་ཨ་ནི་བའི་རྣམ་པ་ཚོ། སའི་ད་ཇུས་ཇུས་བཏུང་ཡར། A few moments later. ཧེ་ལོ་ད། ཁ་ལག་ཅག་ཙེ་ཟ་ར། ད་ནི་ཕྱི་ལོགས་སུ། ཁྱེད་ཚོ་ཁྱེད་མི་འདུག་ང་ཞི་བ། ཞི་བ་སིམ་པོ་སྐར་མ་15། ཞི་བ་སིམ་པོ་སྐར་མ་15་སུ་འདུག་ར། ཨ་ནི་འདིར་དེ་འདུག་སེ་ནི། ཝོག་ཊུ་འགྲོ་དུས་ཨ། ཨ་ནི། འདིར་དེ། མདོག་ཐོང་ཞིག་དེ་ད། འདིར་དུ་ལོ་ག་ནི་ཞིག་དེ། གནམ་གཤིས་འོད་གྲང་མོ་འདུག་བས་ད་རིང་ཡང་རྐང་བཙུགས་ནས་ང་འདི་གྱོན་ནས་པ་ཧབ་སྟེ། མ་གྱོན་ད་ཡོད་ཁྱེར་ཆགས་ཡ། ང་ལ་འཛེག་པན་དེ་སྤུ་ཞིག་གྱོན། སྤུ་ཞིག་གྱོན། ཨོ་ཨ་ནི། ད་དེ་འདི་ནས་འགྲོ་རེད་ཤི་ད། ད་དེ་ག་བིའུ་པོ་ཡིན་ཊི་དེ་ཁྲིད། ཌིར་གི་རིལ་བཟོས་ཡིན་ས་དོ། ཨ་ནི། ཡིན་ས་ཡ་རིལ་འདི་མ་རེད་ད་ཡ། ཧིན་དི་དང་ཨིན་ཇི་རོ་མ་རེད་ད་ཡ། སྒོར་གཞས་ག་ཅིག་རེད་ར། སྒོར་གཞས་ག་ཅིག་རེད། ཌིར་ཁ་ཚི། མོན་གྷོ་འགྲོ་ནས་ཡར་སླེབས་ནས་ཅིག་འདུག་ཨ་མ་སྒོར་གཞས་ཡ་ཡི་གོ་ཆ་ཞིག་འདུག་ཁ་ལག་ཟོས་ཟོས་ཁ་ཅིག་ཁ་ལག་ཟོས་ཟོས་ཞེ་དྲག་པོ་འདུག་ར། རུ་ན། དེ་དེ་ར་མོ་བོད་ཕག་ཤ་ཡོད་ར་ཡང་འཁྲབ་བསྡད་འདུག་ར། ད་ང་བི་ཇང་ཡིན་པ། ང་བི་འདི་ཆ་ཡ། བྱམས་པ་ཆོས་བཟང་ལ། བྱམས་པ་སྒྲོལ་མ་ལགས་ཤག་དངོས་གནས་ཁོ་རང་དང་དེ་སང་བྱམས་པ་ཆོས་བཟང་ལས་ར་བྱམས་པ་སྒྲོལ་མ་ལགས་ཤག་ཇོ་རོང་བྱམས་པ་སྒྲོལ་མ་དེ་སྙིང་རྗེ་ར་ཤག་གོ་བ་ལྟ་ནས་བྱམས་པ་སྒྲོལ་བྱམས་པ་ཆོས་བཟང་རེད། ཇོ་རོང་སྙིང་རྗེ་ཕུ་ཀྲི་རྣམས་ཀྱི་མྱུ་གུ་ཡི་ལ་ཇོ་རོང་བྱམས་པ་ཆོས་བཟང་དེ་ལས་ར། བྱམས་པ་སྒྲོལ་མ་བེད་ཁོར་ལ་ཡ་ཇོ་ཞི་མ་ངོ་མ་དོ་ཨ། བྱམས་པ་སྒྲོལ་མ་ལ་ལ་ནི་སྐད་གྲགས་འགྲོ་ཅིག་སྙིང་རྗེ་གོ་འགྲོ་ན་མི་ཚང་མ་བྱམས་པ་སྒྲོལ་མ་རེད། ད་ཡོད་མ་རེད་ད། ད་བྱམས་པ་སྒྲོལ་མ་རེད་བྱམས་པ་ཆོས་བཟང་ལ་སྐྱོ་ཞིག་ད། བྱམས་པ་སྒྲོལ་མ་བྲོས་དོ། གོ་སོ། གོ་ས་བ་ར་ར་བྱམས་པ་སྒྲོལ་མ་བྲོས། ད་དེ་བྱམས་པ་ཆོས་བཟང་སླེབས་ཤིག་ད། ཨོ་ཁེ་ཨ་མ་ཨོ་ཁེ་ཉི་མ་དེ་གདོང་མ་དེ་གདོང་མ་དེ་མ་རིང་མ་རིང་ཐུང་གི། ཨོ་ཁེ། ཌིར་ག་ནི་འགྲོ་དེ་ཤི། དེ། སིག་གུ་ཅི་ཌིར། ད། ཝ། འདི། ད། དེ། འདི་ཅིམ་ད་ཧོ་ཡོད་དེ་ད། དེ། འདི་གང་ཚ། རླུང་རྟ་བྱེད་ར། འདི་ལ། ཧ་བ་ག་ན་གཅིག་འདི་ལ་ཡོད་དོ། ནི་ཧ་བ་ག་ན་གཅིག་འདི་ལ་ཡོད་དོ། ཆར་པ་འགྲོ་བཏང་བྱས་ན་འདི་འོར་བསྡད་ས་ཡོད་རེད། ཉི་མ་འགྲོ་ཚིག་བྱས་ན་འདི་ལ་བསྡད་ས་ཡོད་རེད། འདི། སུ་པར་དེ། དེར་དེ་ཕྱུ་པ་གྱོན་ལེ་ར་དེ་ལ་གོ་ཤེས་ཁྲ་ཡིན་པས། ཨ་མ། དཀའ་ལས། ཁྱོད་ཀྱི་ཕེ་ཝ་རི་ཊི་ཞིག་ག་རེ། རྙིང་པ། རྙིང་པ་ཡིན་ན་རེད་གསར་པ་ཡིན་ན་ཁྱོད་དེ་འདྲ་མོན་གྷོ་འགྲོ་དེ་འདྲ་ཡིན། གསར་པ་ལས་ད། ག་རེ། ལ་དྭགས་བུ་མོ། ཨ་ལེ། ཨ་ལེ་ལེ་འོ་འདི་ཁྲ་པོ་དང་མི་འདི་ཀེ། ད་གཙང་མ་གཙང་མ་ཆགས་ཀེ། འོ་འདི་ཁྲ། 8:01 p.m. ད་ལྟ་མ་ཕྱིན་ན་ཡང་ཆོ་མི་འདུག་ཕ་ཕྱིན་ན་ད་ཞོགས་པ་ནང་ཉུག་གི་ར་ཡང་། དེ་རིང་ཞོགས་པ་པ་ཡག་པོ་ལངས། ཨ་མ་པ་ཡག་པོ་སོང་། ཅིག་ང་པ་རྩི་ཡག་པོ་ཐེ་བོ་མ་ར་དགོང་དག་རྩི་བྱས་ན་ཡག་ག་ཐོང་། ཞོགས་པ་ལམ་སང་ལམ་སང་རྒྱ་ཆུ་ཆུ་འདུག་ར་ཨ་ནི་ཟ་ཆུ་ཆུ་བྱས་ཏེ་ཡག་ཆུ་བོ་ཡིན་ན། ད་འདིར་ག་འདྲ་བྱུང་སོང་། འདི་སླེབས་མི་འདུག་འདི་སླེབས་ར་ད། རྒྱུ་མོ་འདི་སླེབས་ར། ཚོར་བ་ག་འདྲ་བྱུང་སོང་། ག་འདྲ་བྱུང་སོང་། ཚོར་བ་སྐྱོ་བྱུང་སོང་། སྐྱོ་བྱུང་སོང་ར་གནམ་གཤིས་དེ་གྲང་མོ་དུ་མ་ཞིག་ད་ལྟ་སྐྱིད་པོ་ཆགས་བྱུང་། འོ་སྐྱོ་བྱུང་སོང་། དང་པོ་རོ་ཕྱི་རོ་ཕྱི་དྲོ་ར་ཚོར་བ་མང་པོ་ཁོང་པོ་དང་ཡང་། གྲང་པོ་དང་གྲང་ན་ཡང་འདི་གྱོན་རྒྱུ་རང་ར་ཨིན་ཞིན་བྲན་ནིའུ་ང་རང་ཨ་ནི་ཚོ། འོ་ནི་འདི་རོ་ཅི་རེད་ཚོར་བ་སྐྱོ་བྱུང་སོང་། འདི་ལ་བེག་ར་ཡོད་ཅེན་ཇི་འགྲོ་ཆ་ཞིག་ད་ས་ཆ་འདི་རེད་ཡ། འོ་ནི་འདི་རོ་ཅི་རེད་ཤག་ གཞན་པ་དམིགས་བསལ་ད་མི་འདུག་ཡ། ཨ་ཅིག་ག་ལ་ང་རང་རོགས་པ་འདི་མཐོང་འགྲོ་ཅིག་ལ་སེམས་པ་དགའ་བོ་རེ་ཞིག་འདུག་ཡ། ཡང་དགའ་དགའ་བའི་རྣམ་འགྱུར་ཞིག་འདུག་ཞེ་ན་ཚོ་བསྟན་ཐུབ་ཡོད་ཀྱི་མ་ང་ཧ་གོ་མེད་ར། ཡིན་ནའི་སེམས་པ་གཏིང་ནང་ནས་ང་དངོས་གནས་དགའ་གི་འདུག་ད། རེད། རོགས་པ་གཉིས་སུ་ཐུག་ར་གི་དང་པོ་བ། ནས་ད་ཐུག་རེད་ས་ཡིན་ནའི་འགྲོ་ཡ། ཉི་མ་15་ས་ནས་དེ་བསྡད་ར་ང་དེ་ཐུག་རེད་དོ། དེ་སུ་མོ་ཚང་ཡིན་རོ་ཆེ། བསྡད་ས་རུམ་ཟིག་ག་འདྲ་འདུག་རུམ་ད་ཡོད་ཡག་པོ་འདུག་མ་ནི་ང་རང་རུམ་ཡག་པོ་འདུག་བྲིས་བཞག་ནོ། བྲིས་ལེ། ངོ་མ་བྲིས་བཞག་ངོ་ཚ། ད་གལ་སྲིད་ང་ཡ་ཟླ་བ་ནས་ཟླ་བ་ད་ཟླ་བ་མང་པོ་བསྡད་ན་ཡང་ཅིག་ཅ་ལག་འགྲོ་ད་ཅིག་མཐུན་རྐྱེན་ཡག་ཡོད་པ་ར་ཡང་ཐབས་ཤེས་འགྲོ་བཏང་ནས་སོ་སོ་ཇི་གས་འགྲོ་ཡོད་ར་སོ་སོ་ནང་འགྲོ། ད་དེ་ཉི་མ་15་པ་ཞིག་བསྡད་ཡོད་མ་ར་རོབ་སི་པ་ཞིག་བསྡད་ཡོད་མ་མེད་དུས་ཨ་ནི་འདི་ག་སི་སེ་ཊིང་འགྲིག་ཤག་ཏག་ཏག་རེད་ཤག་ངོ་ཚ་ཟས་ནས་ནི་སོང་ཏག་ཏག་འདུག་བསྡད་ས་ནས་འདུག་ཨ་ནི་ལོག་རེད། དེ་ཡང་ཁྱེར་འགྲོ་སྟེ། ཡང་ཙི་ཙི། ཨ་ཀྱོ། ཙི་ཙི་ཡ་ཅ་ལག་ཁོ་ཁོ་ཚ་པོས། ཁོ་ཚོ་ཟ་ཡ་དང་ཁྱེར་འགྲོ་ར་ཉིན་གཅིག་དཀྱིལ་མ་ལ་ཁྱེར་ར་ཉིན་གཅིག་དཀྱིལ་མ་བསྡད་དེ། ཨ་འདྲེ་རོགས་རེ་ཞིག་དང་ཁ་ཅིག་ན་ན་ང་དེ་མང་པོ་མང་པོ་གྲ་སྒྲིག་སྐད་བྱས་མེད་དོ། ཁ་ཅིག་ཉི་མ་15་ནམ་བསྡད་མ་ར་ངོ་འདི་གི་དོ་ད་ཅིག་ཉི་མ་15་རིང་ག་དགོས་ཡ་འཇུ་ཐབས་ཇུས་ཚོ་ཚང་མ་ཨམ་དེ་བྱས་ར་ཨ་ནི་ཉིན་ཤས་སུ་ཏག་ཏག་དེ་བྱས་ར་ཨ་ནི་ཅིག་ཚ་ར་ཚོ་རེ་ཅིག་འདི་རྣམ་པ་ཚོ་ད་གིན་ང་སྒེར་ང་ཚོ་ཁ་ལག་ཟ་ནས་ཡོད་དོ། སུཊ་ཀེས་ཁ་ནས་བཞག་ཁ་ལག་ཟ་རྒྱུ་ཞིག་དོ། འདི་འདིར་ད་དོ། ད་ཊེ་བལ་ཚོ་ཁས་ལེན་ཁ་ཆུ་གུར་མ་ར་ཉི་མ་10་15་ཊེ་བལ་ཡོད་ཡོད་དོ་འདི་ལ་དོ་གལ་སྲིད་བཞག་ན་ར་ཨ་འདྲེ་རོ་དགོས་ཡ་མི་འདུག་དོ། ཨ་འདྲེ་རོ་ནོར་མལ་ཟ་ར་བཅུག་གི་དོ། ནས་འོང་འདི་དོ་ཚར་ཚར་མང་པོ་གཡར་མེད་ར་ཨ་ནི་ངས་ཐབས་ཇུས་དུ་ས་མ་ནང་སོ་ངས་ཀྱི་རོགས་པ་དེ་ངོ་ལ་རུམ་མེཊ་བྱས་ཡོད་དོ། ཡིན་གྱི་ཁོ་རང་ལ་ཐབས་ཇུས་ཚང་མ་འདུག་ར་ཐབས་ཇུས་ཆང་ཚང་དོ་གཅིག་ད་གཅིག་གཡས་གཡོན་ལ་དོ་གཡག་ཁ་བཅད་འགྲོ་ཁེ་མོ་ཁོ་རང་དང་སྒམ་ནང་དོ་སེཊ་ཁོ་ར་འདུག་ར། གང་ཚ་ར་གེས་ཐབ་གེས་སི་ལིན་ཌར་གེས་སི་ལིན་ཌར་སྙིང་རྗེ་ང་ཚོ་བ་དེ་ཡང་གཅིག་གཅིག་ཡོད་རོགས་པ་བྱེད་ཡོད་ར། སྙིང་རྗེ་ཁོ་རང་གི་དོ་ཡ་གེས་སི་ལིན་ཌར་ཕྱེད་ཀ་དེ་གི་ཕ་མ་ཁེ་དེ་ནང་མ་ལ་ནི་ས་འོག་སྤྲད་སོང་སྙིང་རྗེ། འོ་འདི་ལ་ཐེང་ཀིའུ་ལབ་ཡིན་ར། ཨ་ནི་ངས་དེ་ད་ན་ད་ངས་ཌི་ཡར་དེ་ཕེ་མི་ལི་ཁྲིད་ལས་ར། འོ་འདི་ལ་རོགས་པ་བྱེད་མཁན་གྱི་དོ་མི་ལ་གྱི་ཨ་ནི་གྲོགས་པོ་ཚང་མར་དོ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་དོ། Thank you so much. ཨ་ནི་ཅིག་ད་ལྟ་ད་འདི་ལ་ཉི་མ་15་རིང་ལ་འདི་ཞུ་རིང་ལ་ཅིག་དགོས་བརྗོད་ར་ད་ཅ་ལག་ཚང་མ་རག་སོང་དོ། ཨ་ནི་འདི་གི་དོ་ཨ་ནི་རོགས་པ་བྱེད་མཁན་ཚང་མ་ལ་དོ་ཨ་ནི་བརྙན་ཐུང་འདི་གི་བརྒྱུད་ནས་དོ་ཨ་ནི་thank you so much ལབ་ཡིན་ར། ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་གཞན་པ་ཨ་ནི་ཌི་ཡར་ཁ་ཚིག་ཨེར་པོར་ཊི་ནས་ཚུར་རི་སིབ་བྱེད་མཁན་དོ་ཨ་ནི་ཌི་ཡར་གི་གྲོགས་མོ་ཆུ་སྐྱིད་ཀྱི་བྱེད་དོ། ཨ་ནི་ཆུ་སྐྱིད་ལགས་ལ་དོ་དམིགས་བསལ་གྱི་དོ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་དོ། ཨ་ནི་ཚུར་རོགས་པ་བྱེད་ཕ་གི་ཚུར་ཁྲིད་ལས་འདི་ཅི་ལ་འདི་གི་ནི་ཕ་གི་ལ་རུམ་ལེན་ཡ་དང་ཚང་མ་དང་མོ་རང་རོགས་པ་བྱེད་དོ། འོ་འདི་གི་དོ་ཨ་ནི་མོ་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཡིན་དོ། ཨ་ནི་མོ་བརྙན་ཐུང་ལ་ལྟ་གོ་ང་ཚོ་དོ། འོ་འདི་གི་ཨ་ནི་thank you ལབ་ཡིན་ར། ཨ་ནི་གཞན་པ་དོ་ད་ང་ལ་ད་ཅིག་ད་འདི་དཀྱིལ་མ་ལ་དོ་ད་ཚོ་རྗེས་ང་རང་ང་ཅིག་དོ་ད་ཅིག་ཇོར་ནི་བྱོས་ར། ད་ངའི་ག་ཅིག་ད་ན་ང་ལས་ཀ་བྱེད་ནི་ད་ལོ་22་འགྲོ་གོ་ར། འོ་འདི་ག་ཅིག་ཇོར་ནི་འགྲོ་ལ་རོ་ད་ཅིག་བད་ད་གཏིང་ཟབ་པོ་ད་ང་ཚོ་བཤད་ཆོག་གོ་མ་གཏོགས་བཤད་ཡ་ཡོད་མ་གཏོགས། ཡིན་ན་ངས་ད་ཅིག་འདི་ནང་ལོགས་ལ་དོ་ད་ཅིག་ག་རེ་ག་རེ་ག་དེ་བྱུང་ཡོད་མེད་དོ་ངས་ཏིས་རྗེས་ལ་དོ་ན་ད་རྗེས་རྗེས་ལ་ངས་སྐད་ཆ་བཤད་ཀྱི་ཡིན་ད། འདི་ག་སི་ལ་ཤ་ད་ནི་འདི་ལ་ཁྱེད་ལམ་འོག་ཤ་ད་རེད། ཨ་ནི་ཨ་འདྲེ་འགྲོ་རེད། ང་འདི་སྔོན་ལ་ད་ང་འདྲེར་དེ་འགྲིག་ར་གོ་གོ་ས་ཅིག་ཆང་པ་ཁྲིད་ཨ་འདྲེ་འགྲོ་ཅིག་བྱེད་འོ་རེད། ད་དེ་ན་ཏིས་ལ་དོ་གནམ་གཤིས་ཀྱི་ཨ་ནི་ཅིག་ཨ་འདྲེ་གྲང་མོ་འགྲོ་བྱས་ར། ཨ་ནི་ཆམ་ས་ཚོ་ཏིས་ཐག་རིང་པོ་རིང་པོ་འགྲོ་བྱས་དམིགས་བསལ་གྱི་ད་འདྲེར་གྱི་ད་ཅིག་གོ་ཡོད། ད་ཅིག་དགའ་ས་འགྲོ་ཅིག་ཡོད་ར། ད་ཨ་འདྲེ་འགྲོ་ད་དམིགས་བསལ་ཡོད་མ་འདྲེར་ཡང་ད་ག་བིལ་ད་ག་འགྲོ་ཡ་འགྲོ་དང་ཨ་འདྲེ་འགྲོ་ད་ག་གོ་ཡོད་མ་རེད་ད། འོ་འདི་གི་དོ་ཨ་ནི་ཅིག་བིལ་ལྟ་ས་དེ་ཚོ་ཏིས་ཐག་རིང་པོ་འགྲོ་ཅིག་ཡོད་རེད། ཨ་ནི་དེ་འདྲ་འགྲོ་ཅིག་འགྲོ་ན་ར། ཕྱོགས་ཀྱི་མཐོང་མ་སོང་། ཨ་འདི་གི་འདྲེར་ད་སྔོན་མ་ད་མོ་རང་ད་དེ་ས་ཆ་དེ་ལ་བསྡད་ཡོད་པ་སོང་ཙང་སྔོན་མ་ཅིག་ད་ཅིག་རི་ཕྲེཤ་བྱས་ཅིག་ད་ས་ཆ་དེ་ཚོ་སྔོན་མ་ད་འདྲེར་མོ་རང་འགྲོ་མྱོང་མྱོང་ས་ཆ་དེ་ཚོ་ད་ཏིས་བོལ་ད་བུད་སོང་ད་ག་ས་སྐོར་ར་འགྲོ་ཅིག་རྒྱ་གར་ཁྲིད་ཨ་ནི་འགྲོ་ཅིག་བྱས་ད་རི་ཕྲེཤ་འགྲོ་བྱས་ཅིག་ད་སྔོན་མ་ང་སྔོན་མ་ད་སོ་སོ་ཅིག་ད་ཅིག་ད་དུས་ཚོད་ཅིག་འོག་ལ་བསྡད་ཡོད་སྐབས་སུ་ལ་ཨ་ནི་ཚོར་བ་ག་འདྲ་བྱུང་ཡོད་མེད་ད་ད་ལྟ་དུས་ཚོད་ལ་དུས་ཚོད་ཅིག་འོག་ལ་མེད་ཡོད་སྐབས་སུ་ལ་ད་ཨ་ནི་མོ་རང་ཚོར་བ་ག་འདྲ་བྱུང་ཡོད་མེད་ད། འདིའི་རྗེས་ལ་རྣམ་པ་ཚོ་ལ་སྐད་ཆ་ཤེས་ཡོད་ད་མ་རེད། འོ་འདི་ཅིག་ད་མོ་རང་ཡོང་གི་ལབ་དོ་ཁ་ཅིག་ན་ན་ད་དུས་ཚོད་ཅིག་ལ་ད་ང་རང་བདེ་འབྱོར་བ་རེད་ད། འོ་འདི་གི་ད་ད་ད་ས་ཅིག་ཡོང་གི་ཡིན་ལབ་ད་མོ་རང་ཨོ་ཐུག་རྒྱ་ལས་ད་ཞི་མ་ངས་ད་མ་ཡོང་ལབ་ད། ངས་ད་མ་ཡོང་ལབ་ཁ་ཅིག་ལ་ད་ཨ་ནི་ཁ་ལ་འོ་ད་མོ་རང་དེ་སླེབས་ན་ར་སླེབས་ཚད་འདི་ལ་ངས་གྲ་སྒྲིག་ཡག་པོ་བྱེད་འོ་ར། ང་ད་ག་གྲ་སྒྲིག་ཡག་པོ་བྱེད་མ་ཐུབ་ཨེ་མོ་ལས་དཀའ་ངལ་འཕྲད་རོགས་རེད་བསམ་སོང་། ཡང་མོ་རང་ཡོང་གི་ཟེར་གྱི་ཡོད་མ་རེད་ཟེར་ད་ད་ཅིག་སླེབས་ད་རེད། ད་རྗེས་བུ་མོ་མ་ར་ཡང་ཅེ། ཆབ་ཅིག་ད་ཡང་ང་ཁྱེད་ཆུང་གི་ར། ཨ་ནི་རོགས་རེད། ཨ་ནི་ ད་དེ་རྗེས་ལ་དོ་དེ་རིང་ད་ཕལ་ཆེར་ད་མཉམ་དུ་དེ་ད་ཅིག་བརྙན་ཐུང་མང་པོ་སླེབས་ཡོད་དོ། ད་བརྙན་ཐུང་ནང་ལོགས་ལ་ད་རྗེས་ལ་དོ་ང་ཏིས་ཅིག་བརྙན་ཐུང་འདི་ད་ཏིས་ཅིག་འགྱུར་བ་བཏང་དགོས་བསམ་སོང་། ཐོ་རི་དོ་སོ་ཡིན་ནོ་ད་མང་ཆེ་ད་ང་ཅག་དེ་ཡོད་ད་དེ་ནང་ནས་གཅིག་གཉིས་ཅིག་དོ་ཨེཌ་དོ་བྱས་ར་གཅིག་གཉིས་རྒྱན་རྒྱུ། སྣོན་པ་རྒྱབ་ར་ཊོ་པིག་ནི་དོ། ནི་ཨ་འདྲེ་འགྲོ་ཏིག་ནི་བཟོས་ད་ང་ཆ་གི་འགྲོ་ཅི་ཡོད་དོ། ཡིན་ན་རྗེས་ལ་ཡ། རྗེས་ལ་ཡང་འདིར་ཨེ་སེབ་བྱེད་ཀྱི་མིན་ང་། ངས་ཁོ་རང་ཁོ་རང་ཆ་ཤས་རྫུན་མ་འགྲོ་འགྲིག་ཡ་ག་ཁྲལ་མ་ཉུག་གུ་ཐོ་ཡ། ལགས་སོ། ནི་ཨ་འདྲེ་འགྲོ་གི་རེད་དོ། ནི་ད་དེ་རིང་ཏན་ཏན་ཁ་སང་ཏ་རིག་འདིར་17་ལ་སླེབས་རེད། 18། དེ་རིང་19་ར། ར་རེད། 19། རྣམ་པ་ཚོ་བརྙན་ཐུང་ལྟ་ཡིན་སྐབས་སུ་ལ། ཏ་རིག་20་གི་དགོང་དག་ལྟ་བུ་བོར་དོ། ཡིན་ན་དེ་རིང་ཨ་ནི་འདིར་ནི་ཏ་རིག་19་ལ་བརྙན་ཐུང་བཟོས་ཤིག་ད་དེ་དེ་རིང་ད་རང་ག་མཚམས་བཞག་ཨ་ནི་འདིའི་རྗེས་ལ་ཡང་འདིར་ནི་བརྙན་ཐུང་ད་དུས་སུ་ཐུང་ཐུང་བྱས་ཡིན། ཨ་འདི་གི་རྣམ་པ་ཚང་མ་མུ་མཐུད་ནས་ཨ་ནི་བརྙན་ཐུང་གཟིགས་རོགས་གནང་ཞུ་ཡ་ཡིན། མདང་དགོང་གི་བརྙན་ཐུང་རྣམ་པ་ཚོ་ཡིན་ཡིན་ལ་ལྟ་གི་ཡག་པོ་རག་སོང་། ཨ་ནི་ཀ་མེན་ཊི་ཞུ་ན་དཔེ་ཡག་པོ་རེད་ཤག་འདིར་ནང་ནས་མཐུན་འཇུག་གི་བརྙན་ཐུང་འདི་ལ་གཅིག་བྱས་པ་ཨ་ནི། ང་ནི་མཐུན་འཇུག་གི་ཅིག་ཡིན་དོ། བརྙན་ཐུང་འདི་ཚོ་ལ་དང་རྣམ་པ་ཚོ་རྒྱབ་སྐྱོར་ཡག་པོ་གནང་ཤག་ཨ་ནི་ཀ་མེན་ཊི་ཚོ་དཔེ་ཡག་པོ་བྲིས་འདུག་ཨ་ནི་སྙིང་ཐག་པ་ནས་ནི་ཐུགས་རྗེ་ཆེ། ཨ་ནི་བཀའ་དྲིན་ཆེ་ལབ་ཡིན་ར། ཨ་ནི་མུ་མཐུད་ནས་ད་ག་རང་རྣམ་པ་ཚོ་གི་ཅིག་ཨ་ནི་རྒྱབ་སྐྱོར་འདི་ང་ཚོ་ལ་ཧ་ཅང་གི་ད་གལ་ཆེན་པོ་ཆགས་ཀྱི་འདུག་ར། འོ་འདི་བྱས་ནས་ཨ་ནི་རྣམ་པ་ཚོ་མུ་མཐུད་ནས་ད་ག་རང་ང་ཚོ་མཉམ་དུ་ལ་ཨ་ནི་ཊཆ་ག་ནས་ཞུ་རོགས་གནང་ཞུ་ཡ་ཡིན་ལ། འདི་འདིར་ཁྱེད་ལ་ཡོད། ཨ་ནི་དམིགས་བསལ་ལན་མི་འདུག་ཨ་ནི་གལ་སྲིད་ང་ཚོ་བརྙན་ཐུང་དེ་ནང་འགྲོ་པས་ན་ཨ་ནི་སབ་སི་ཀ་རའིབ་བྱས་ཏེ་གོང་ཅན་ཞིག་ལས་འོ་འདི་ལས་ད། རེད། ཨ་ནི་འདི་པ་ད་རྣམ་པ་ཚོ་བརྙན་ཐུང་འདི་གཟིགས་ཚར་རྗེས་ལ་རྣམ་པ་ཚོ་དགའ་རྟགས་ཅིག་དང་ཨ་ནི་བྱུང་ན་ཀ་མེན་ཊི་ཨ་ནི་ཡིན་གྱི་ཡིན་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་ལགས་སོ། ཨ་ནི་དེ་རྒྱུ་མ་བརྙན་ཐུང་ནང་བསྐྱར་ཚེ་ཨ་ནི་མཇལ་ཡིན། ཨ་ནི་འདི་པ་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། དམིགས་བསལ་གྱི་ད་ནི་ལུང་ཚོང་ལ་ཡོད་པའི་ཨ་ནི་ང་ཚོ་གི་ད་སབ་སི་ཀ་རའི་བར་དེ་ཚོ་ཡིན་ན་རྣམ་པ་ཚོ་ལྕགས་པོ་གནང་རོགས་གནང་ཞུ་ཡ་ཡིན། ད་དཀའ་ལས་ཅིག་རྒྱབ་ནས་ད་ལོ་གཅིག་གི་ད་ཁ་ལོ་ད་ཟས་སོང་ལ་ན་རེད་ཅིག་ཨིན་ཀམ་ལ་ན་རེད། ད་དེ་ད་ནི་ཟླ་བ་གསུམ་ཞིག་གི་ནང་ལོགས་རེད་དོ། འདི་ག་རྣམ་པ་ཚོ་གི་ད་འགྲོ་སོང་ཅིག་མ་རྩ་ཤུགས་ཆེན་པོ་ཞིག་བཙུགས་ནས་ད་ན་ཚོང་རྒྱག་གི་ཡོད་རེད། འདི་ཅིག་ནས་སོ་སོ་གི་ད་ཅིག་ཚོང་ད་ན་དུས་ཚོད་ལ་ཚོང་མེད་པའི་སྐབས་དེ་འདྲའི་ཅིག་ལ་ད་རྣམ་པ་ཚོ་ལ་ཏིས་ཅིག་ཚོང་ག་འདྲའི་བྱུང་བས་ན་ར། འདི་ག་གི་པེ་ཤ་ཚོ་བདག་པོ་ཡག་པོ་རྒྱག་རོགས་བྱེད། ཨ་ནི་སོ་སོ་གི་མི་ལ་དང་དུས་ཚོད་ལ་100%ཡིད་ཆེས་མ་བྱེད་རོགས་བྱེད་ན། ཡིད་ཆེས་བྱེད་དགོས་གལ་ཆེན་པོ་རེད་དོ། ཡིན་ན་100%ཡིད་ཆེས་དང་བློས་འགེལ་མ་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་སོ་སོ་པེ་ཤ་དེ་ག་ར་བྱུང་རག་པས་ན་སོ་སོ་ལ་རག་གི་རེད། གཞན་པ་ལ་རག་གི་མ་རེད། འདི་ཅིག་ནི་དོ། ཨ་ནི་100%ནས་100%ཡིད་ཆེས་བློས་འགེལ་མ་བྱེད་རོགས་བྱེད་ལབ་ཡ་ཡིན། ང་ཚོ་གཞན་པ་ང་དམིགས་བསལ་གྱི་ལབ་ཡ་མེད། འདི་རྗེས་མ་གི་བརྙན་ཐུང་ནང་ལ་ད་ང་ཚོ་ད་ཉི་མ་རྟག་པར་འགྲོ་ད་དུས་སུ་བརྙན་ཐུང་ནང་ཐུང་ཐུང་མ་འགྲོ་འདི་ཡིན་དོ། འདི་ཡིན་རྗེས་ལ་སྐད་ཆ་བྱུང་གི་བྱུང་གི་ང་ཚོ་རྣམ་པ་ཚོ་གི་མི་ད་དུས་སུ་ཤེར་བྱེད་ཀྱི་རེད་བྱས་ཡིན། ལགས་སོ། ཨ་ནི་རྣམ་པ་ཚང་མ་ལ་བཱའི་བཱའི། Good night ཚང་མ། ང་འཛམ་གླིང་འདི་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།